ལགས་སོ། ད་མེན། ང་ཅི་གི་ཐ་ཅི་འགྲན་བསྡུར་དེ་འགོ་བཙུགས་པའི་ཟེར་ཞུ་ནི་ལ། ཨ་ནི་བ་ད་ལུ། ད་ལྟོ་ཁོང་ས་རྫོང་ཁག་ཐིམ་ཕུ་རྫོང་ཁག་བུམ་ཐང་རྫོང་ཁག་བཀྲ་ཤིས་གཡང་རྩེ། དེ་ལས་ཆུ་ཁ་རྫོང་ཁག་ལ། ཤར་ཤར་འཐེན་ད་དོ་ཟེར་ཞུ་ནི་ལ། ང་བཅས་ར་ད་ལྟོ་ཚུན་ཚོད་ནང་གི་ནང་ལུ་ཉག་གི་གྲབས་ལས་གྲབས་བཙག་འཐུ་འབད། བཅུ་ཐམ་ལས་ལྔ་དགུ་བཀལ་ཏེ་གི་འབད། ད་རིས་ག་ཨང་དང་པ་ཐོན་མི་དེ་འབྲུག་རྒྱལ་ཁབ་ཀྱི་འབྲུག་གི་ཉག་གི་ཨིན་ཟེར་ཞུ་ནི་མེན་ལགས་སོ། ད་འབདན་ཧེ་མ་ར་ཀྲོང་གསར་ལྷོད་དོ་སྨ་ར་ལགས། ཀྲོང་གསར་དང་ཐིམ་ཕུ་རྫོང་ཁག་གི་འདྲ་སེ་ཀོ་སེ་སྦེ་ལྷོད་དོ། དེ་སྟིང་ད་བུམ་ཐང་འགྱོ་ད་ལགས། བུམ་ཐང་གི་ལགས་སོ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 ། བཞི་གི་འགྲན་ད་ལྷོད་ཅི་ལགས། ལགས་སོ། ཆུ་ཁ་རྫོང་ཁག་གི་སྒོ་ལས་སྦེ་འཐེན་ཡར་ལྷོད་དོ་ལགས། ལགས་སོ། ད་འབདན་ཐུག་སྟེ་གི་ཕར་ལོག་བཀལ་ནི་ལགས། ཤིང་གི་ལྗིད་ཚད་འབད་བ་ཅིན་121ལགས། 121འཐེན་ཏེ་ཕར་བཀལ་ཏེ། མར་ལས་ཡར་ཐུག་སྟེ་གི་སྦེ་ཡར་བཀལ་དགོ་ཟེར་ཞུ་ནི་ཨིན་ལགས། ལགས་སོ། ད་འབདན་ང་བཅས་མི་དེ་ཚུ་མར་བཞུགས་དགོ་མས་ལགས། ལྟདམོ་གཟིགས་མི་ཚུ་ཨ་ཙི་མར་བཞུགས། ལགས་སོ། ལགས་སོ། ཀྲོང་གསར་རྫོང་ཁག་ལགས། ཀྲོང་གསར་རྫོང་ཁག་དེ་ལས་དེའི་སྟིང་ད་བུམ་ཐང་རྫོང་ཁག་ལགས་སོ། ཆུ་ཁ་རྫོང་ཁག་ལགས་སོ་ལགས། ད་འབདན་ཧེ་མ་ར་ཀྲོང་གསར་རྫོང་ཁག་ལགས། དེ་ལས་བུམ་ཐང་རྫོང་ཁག་དེ་ལས་ཐིམ་ཕུ་རྫོང་ཁག་དེ་ལས་བཀྲ་ཤིས་གཡང་རྩེ་རྫོང་ཁག་ལགས། ལགས་སོ། ཀྲོང་གསར་རྫོང་ཁག་ཡར་ལྷོད་དོ་སྨ་ར་ལགས། ད་ལྟོ་སེར་ཁྲ་གོ་གྱོན་ཏེ་ཡོད་མི་དེ་ཀྲོང་གསར་རྫོང་ཁག་གི་ཉག་གི་ལགས། ཀྲོང་གསར་རྫོང་ཁག་གི་ཉག་གི། དེའི་སྟིང་ད་དེ་བུམ་ཐང་རྫོང་ཁག་གི་ཉག་གི། དེའི་སྟིང་དེ་ཐིམ་ཕུ་དེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་འབདན་ཀྲོང་གསར་རྫོང་ཁག་ཡར་ལྷོད་ཅི་ལགས། ད་ཐིམ་ཕུ་དང་བུམ་ཐང་འགྲན་ད་ལྷོད་དོ་སྨ་ར་ལགས། ལགས་སོ་ལགས་སོ་ལགས་སོ། ཁོང་གཉིས་འགྲན་ད་ལྷོད་ཅི། དེའི་སྟིང་ད་དེ་བཀྲ་ཤིས་གཡང་རྩེ་ལགས། ལགས་སོ། ད་ཆུ་ཁ་རྫོང་ཁག་གི་ཤིང་འདི་ཡར་ཐུག་ད་ཡི་ལགས། ཡར་ཐུག་ད་ཡི། ད་འབདན་བྱེམ་འདི་ཨིན་ལགས། བྱེམ་འདི། ད་འབདན་བྱེམ་འདི་ཐུག་དོ་ལགས། ཐུག་དོ། ཀྲོང་གསར་གྱིས་ཐུག་དོ། ལགས་སོ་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 ལགས་སོ། ཀྲོང་གསར་གྱིས་ཐུག་སྟེ་ཡར་སོ་ཡི་ལགས། ཀྲོང་གསར་གྱིས་ཐུག་སྟེ་ཡར་སོ་ཡི། ད་ལྟོ་ནཱ་སེར་ཁྲ་གོ་གྱོན་མི་འདི་ཀྲོང་གསར། ཀྲོང་གསར་རྫོང་ཁག་གིས་ཐུག་སྟེ་གི་སྦེ་འགྱོ་དོ་ཟེར་ཞུ་ནི་ལགས། དེ་བུམ་ཐང་རྫོང་ཁག་གིས་ཐུག་འབག་དོ། དེ་གི་སྟིང་ད་དེ་ཐིམ་ཕུ་རྫོང་ཁག་གིས་ཐུག་དོ། ལགས་སོ། ད་ཀྲོང་གསར་རྫོང་ཁག་གིས་ཞར་ཉན་ར་མ་ཚོར་ལགས། ཁྱོད་ག་ར་ཡོད། བུམ་ཐང་རྫོང་ཁག་གིས་འགྱོ་དོ། ལགས་སོ། ད་འབདན་ཀྲོང་གསར་རྫོང་ཁག་གིས་ལྷོད་དོ་ལགས། ལྷོད་དོ། དེ་གི་སྟིང་ད་དེ་ཨང་གསུམ་པ་ནང་ལུ་ད་ལྟོ་ཐིམ་ཕུ་རྫོང་ཁག་ཡོད་ལགས། ཐིམ་ཕུ་རྫོང་ཁག་ལགས་སོ། དེ་ལས་བཀྲ་ཤིས་གཡང་རྩེ་གིས་ཐུག་ད་ཡི་ལགས། ཡ་ལགས་སོ། ཀྲོང་གསར་རྫོང་ཁག་ནང་ལུ་ལྷོད་ཅི་ཟེར་ཞུ་ནི་ལགས། ད་བུམ་ཐང་རྫོང་ཁག་ལྷོད་ཅི། ལགས་སོ། ད་ཐིམ་ཕུ་རྫོང་ཁག་ལྷོད་དོ་ལགས། ཀྲོང་གསར་རྫོང་ཁག་ཉན་ར་མ་ཚོར་ཅི་སུ་སྨ་ར། ལགས་སོ་ལགས་སོ་ལགས་སོ།